ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་སྒྲ་རབ་ཡིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོ་འདི་ནས་སྒྲ་གདངས་མཚུངས་པའི་གི་མིང་ཚིག་དང་དབྱིན་ཇི་ནང་ལ་ཚིག་སྤྱི་བཏང་གི་ཆ་ནས་རྩ་བའི་གི་སྒྲ་གདངས་ཏོག་ཙམ་འདྲ་བོ་ཡོད་པ་ལ་དག་ཆ་ཡང་ནང་ལ་ཚིག་ག་ལ་བོ་ཡི་གེ་གཅིག་རེ་གཉིས་རེ་ཁྱད་པར་མེད་པའི་གི་གཅིག་རེ་གཉིས་རེ་མ་གཏོགས་ཁྱད་པར་མེད་པའི་གི་དེ་འདྲའི་ད་ཚིག་མང་པོ་ཅིག་ཡོད་རེད། དེ་ཚོ་ཡང་མགོ་རྙོག་པོ་ཡོད་རེད། འོ་དེ་ཚོ་གི་རྣམ་གཞག་དེ་དེ་རིང་ང་ཚོ་འདི་ནས་བཤད་པ་བྱས་ཏེ་དེ་ཡིན། ད་དང་པོ་དེ་དེ་རིང་ང་ཚོ་འདི་ནས་ད་དང་པོ་དེ་ང་ཚོ་དེ་འདུག་བ། Accept དང་accept་གཉིས་རེད། ད་ཚིག་འདི་གཉིས་ལ་སྤྱི་བཏང་ཆ་ནས་ཀློག་སྟངས་ཀྱི་ཆ་ནས་ཏོག་ཙམ་ཁྱད་པར་ཡོད་རེད། དཔེར་ན་འདི་ཨེ་དང་པོ་དེ་accept་ལབ་དེ་accept་ལབ་ཀློག་གི་རེད་བ། འོ་དེའི་མཇུག་གུ་དེ་accept accept accept ཏོག་ཙམ་ཁྱད་པར་ཡོད་རེད། ཡང་བསམ་བློ་ཞིབ་མོ་མ་གཏོང་བ་ཡིན་ན་ཞེ་དྲག་ཁྱད་པར་མེད་བསྡད་པ་འདྲ་བོ་ཞིག་བྱས། སྤྱི་བཏང་གི་ཆ་ནས་ཁྱད་པར་ཡོད་བསྡད་པ་འདྲ་བོ་ཞིག་དེ་འདྲ་རེད། ད་ཚིག་འདི་གཉིས་ལ་སྤྱི་བཏང་སྒྲ་གདངས་ཆ་ནས་ཏོག་ཙམ་འདྲ་བོ་འདུག་བ། ཡིན་ནའི་ཚིག་ཁོ་རང་ནང་དོན་རྦད་དེ་ཁ་ཁ་རེད། དང་པོ་གི་ང་ཚོ་འདི་ལྗང་གུ་ནང་ལ་ཡོད་པའི་གི་accept་དེ་ག་རེ་རེད་ཟེར་བ་ཡིན་ན། ངོས་ལེན་བྱེད་པ། གདོང་ལེན་བྱེད་པ། གདོང་ལེན་བྱེད་པ་ཟེར་གི་རེད། ངོས་ལེན་བྱེད་པ། ང་ཚོ་གི་གདོང་ལེན་བྱས་ཡོད་རེད་བ། ངོས་ལེན་བྱས་ཡོད་རེད་བ། འདི་ལ་ཟེར་གི་རེད། དཔེར་ན། I accept your invitation. Invitation་ལབ་དུས་ང་ཚོས་འདི་རེད་བ། མགྲོན་འབོད། ཁྱེད་རང་གིས་མགྲོན་འབོད་བྱས་པ་དེ་ལ་ངས་ངོས་ལེན་ཡོད། མི་ཞིག་གི་མཛད་སྒོ་ཡིན་ན་རེད། ག་བ་ཡིན་ན་ནི་ཁྱེད་རང་ཅིག་མགྲོན་འབོད་བྱས་པ་ཡིན་ན་སྐད་བཏང་བ་ཡིན་ན། འདི་ལ་ཁྱེད་རང་གིས་ད་ང་སླེབས་ཀྱི་ཡིན་ཟེར་ནས་ངོས་ལེན་བྱས་པ་ཡིན་ན་དེ་ལ་I accept your invitation་རེད། དེ་ནས་དེ་ག་ནང་བཞིན་གྱི་I accept your apology. ད་མི་གཅིག་གིས་ཁྱེད་རང་ལ་དགོངས་དག་ཐུགས་ཁག་ཞུ་བ་ཡིན་ན་འདི་དེ་ནི་ངོས་ལེན་ཡོད་པ་ན་ད་སྐྱོན་ཡོད་མ་རེད། སྐྱོན་མི་འདུག་དེ་ནས་མི་གཅིག་གིས་དགོངས་དག་ཐུགས་ཁག་ཞུ་བ་དེ་ལ་ངོས་ལེན་བྱས་པ་ཡིན་ན་འདི་ལ་I accept your apology ཟེར་བཞིན་རེད། Apology་ལབ་དགོས་ར། And I'm accepting my mistake. ད་ཁྱེད་རང་ལ་ནོར་འཁྲུལ་ཅིག་ཤོར་བ་ཡིན་ན་ནོར་འཁྲུལ་དེ་རང་ངོས་ལེན་ཡོད། ང་ནོར་ཤག་ཟེར་བ་ཡིན་ན་འདི་ལ་ཡང་I accept my mistake ཟེར་དེ་རེད། འདིའི་མཇུག་དེ་ལ་accept། ད་དེ་སྔོན་པོ་ནང་ལ་ཡོད་ཀྱི་accept་དེ་ག་རེ་ཟེར་ན། ང་ཚོས་ཕྱིར་དོར་བ་ཟེར་ན། ད་ང་ཚོ་བོད་སྐད་ནང་ལ་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་མ་གཏོགས་པ་ལབ་ནས་བེད་སྤྱོད་བཏང་གི་འདུག་བ། ཁོང་མ་གཏོགས་མི་ཚང་མ་ཡག་པོ་ཡོད་རེད། ཀུ་ཤུ་མ་གཏོགས་ཤིང་ཏོག་ཚང་མ་གོང་ཁེ་པོ་རེད་ཟེར། དེ་འདྲ་མ་གཏོགས་པ་ལབ་བརྗོད་ཡ་དེ་རེད། Everyone came except བཀྲ་ཤིས། མི་ཆ་ཚང་སླེབས་སོང་བཀྲ་ཤིས་མ་གཏོགས་ཟེར་བ། བཀྲ་ཤིས་མ་གཏོགས་མི་ཆ་ཚང་སླེབས་སོང་ཟེར་གི་དེ་འདྲ་བྱས། I like all fruits except bananas. ངང་ལག་ཀེ་ལ་མ་གཏོགས་ངས་ཤིང་ཏོག་ཆ་ཚང་ང་དགའ་པོ་ཡོད། We work every day except Sunday. གཟའ་ཉི་མ་མ་གཏོགས་གཞན་པ་ཉི་མ་རྟག་པར་ང་ལས་ཀ་བྱེད་ཀྱི་ཡོད་ཞེས་པའི་ནང་དོན་རེད། ད་འདི་གཉིས་ཀྱི་སྦྱོང་སྟངས་དེ་ག་འདྲ་ཡོད་རེད་ཟེར་བ་ཡིན་ན། དེ་འོག་དེ་ལ་ལྗང་གུ་ནང་ལ་ཡོད་འདི་དགོངས་དག་སྔོན་པོ་ནང་ལ་ཡོད་ཀྱི་འདུག་བ། འདི་ལ་EX། ནམ་རྒྱུན་ང་ཚོ་EX་ལབ་དུས་ག་དུས་ན་ག་ཅེ་ཟུར་ལ་འདོན་པ་དང་ཟུར་པ་ཟེར་ཡ་དང་ཕྱིར་དོར་བའི་གི་དོན་རེད་བ། Exclude་ལབ་ཚིག་ཅིག་ཡོད་བ། འདི་ནས་ཀྱང་འགྲིག་རེད། དཔེར་ན་ང་ཚོ་སྲིད་འཛིན་ཟུར་པ་དེ་ཚོ་ལ་ནི་ex president་ཟེར་ཡ་འདྲ་དང་ex prime minister་ཟེར་ཡ་དང་དེ་འདྲ་འདུག་བ། འོ་འདི་གི་ཆ་ནས་འདི་X་དེ་X་ཟུར་པ་ཕྱིར་དོར་བ་འདི་གི་ཆ་ནས་སྦྱང་བ་ཡིན་ན། དེ་ནས་འོག་ཏུ་བཤད་པ་ཡིན་ན་ཐོག་དང་ནི་མགོ་འཁྲུག་མ་རེད། རྩ་བ་རང་ནས་འདི་རེད། ད་འདི་མཇུག་དེ་ལ་ང་ཚོ་ག་རེ། Affect་དང་effect་འདི་མང་ཆེ་གི་འདྲ་བོ་འདྲ་བོ་ཀློག་གི་འདུག་ཚང་མ་ལ་affect affect་ལབ་ཀྱི་འདུག་ཡིན་ན་ཡང་ཏོག་ཙམ་ཁྱད་པར་ཡོད་རེད། ད་ལྟ་འདི་ལྗང་གུ་ནང་ལ་ཡོད་རྒྱུ་དེ་ལ་affect་བྱས། སྔོན་པོ་ནང་ལ་ཡོད་རྒྱུ་དེ་ལ་effect། ད་འདི་གཉིས་དེ་སྤྱིར་ན་དཔེ་མགོ་འཁྲུག་པོ་རེད། ཚིག་དེ་སྒྲ་གདངས་ཀྱི་ཆ་ནས་ཡང་ཏོག་ཙམ་འདྲ་བོ་འདུག་ཨ། ནང་དོན་གྱི་ཆ་ནས་དཔེ་མགོ་འཁྲུག་པོ་ཡོད་རེད། གཟབ་གཟབ་མ་བྱས་པ་ཡིན་ན། Effect་དེ་ང་ཚོ་ག་དུས་ཡིན་ནའི་ག་རེ་ཟེར་ན་ནི། རྐྱེན་བྱེད་པ་ཟེར་བ་ར། རྒྱུའི་ཆ་ནས་འགྲོ་དགོས་རེད། རྐྱེན་བྱེད་པ། The rain will affect our picnic plans. ཆར་པ་གིས་ང་ཚོ་དེ་རིང་གི་ཐུགས་སྤྲོ་གི་འཆར་གཞི་དེ་ཡང་ནི་གཏོར་ས་རེད། ཐུགས་སྤྲོ་འཆར་གཞི་ལ་ནི་སྐྱོན་བརྒྱབ་ས་རེད། སྐྱོན་བརྒྱབ་ས་རེད་ཟེར་ན་མ་ཚང་མ་བྱ་ཚིག་བེད་སྤྱོད་བཏང་སྟངས་བྱས་ནས་འགྲོ་དགོས་རེད། Lack of sleep affects your concentration. ཨ་ནི་གཉིད་མ་འདང་བའི་རྐྱེན་གྱིས་ཨ་ནི་ཁྱེད་རང་གི་ནམ་རྒྱུན་ང་ཚོ་ཅིག་སེམས་རྩེ་གཅིག་ཏུ་གནས་དོ་སྣང་བྱས། འདི་འདྲ་རིགས་ལ་སྐྱོན་རྒྱག་གི་རེད་ཟེར་དེ་རེད། Too much screen time can affect your eyes. ད་ཁ་པར་དང་ཁ་པར་རྩེ་ཡ་དང་གློག་བརྙན་མང་པོ་དེ་འདྲ་མང་པོ་ཞིག་བལྟས་པ་ཡིན་ན། དེའི་རྐྱེན་གྱིས་ནི་ཁྱེད་རང་གི་མིག་ལ་སྐྱོན་རྒྱག་གི་རེད་ཟེར་གི་དེའི་རྐྱེན་གྱིས་ལབ་ཞུ་ཡ་དེ་རེད། ད་དེའི་འོག་དེ་ག་རེ་ཟེར་ན། སྔོན་པོ་ནང་ལ་ཡོད་རྒྱུ་དེ་ཐོག་ལ་effect། རྐྱེན་བརྒྱབ་པའི་གི་འབྲས་བུ་དེ་གི་ཤུགས་རྐྱེན་ཟེར་ཡ་ཞུ་རེད་བ་ང་ཚོ། འོ་དེ་གི་འབྲས་བུ་གི་ཆ་ནས་འགྲོ་དགོས། དང་པོ་དེ་རྒྱུ་ཡི་ཆ་ནས་བྱས། གཉིས་པ་དེ་འབྲས་བུ་གི་ཆ་ནས་འགྲོ་དགོས་རེད། དཔེར་ན་effect་འོ་ཅིག The rule had a positive effect. ཨ་ནི་ཁ་སང་ཁྲིམས་བཟོ་བ་འདི་ཡིས་ཨ་ནི་ཤུགས་རྐྱེན་ཡག་པོ་དེ་འདྲ་ཐེབས་འདུག་ཤུགས་རྐྱེན་ཡག་པོ་དེ་འདྲ་འདུག་འདི་ལ་ཡི་གེ་འབྲས་བུ་གི་ཆ་ནས། The effect of exercise is a better health. ཨ་ནི་ གཟུགས་སྦྱོང་བྱེད་ཡ་དེ་གི་ཤུགས་རྐྱེན་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་འཕྲོད་བསྟེན་ལ་ཕན་གྱི་རེད་ཟེར་གི། འཕྲོད་བསྟེན་ལ་ཕན་པ་བྱ་ཡ་གི་ཤུགས་རྐྱེན་ཅིག་འདུག་བ། འདི་གི་ཆ་ནས་འགྲོ་གི་རེད། Buddha's words had a strong effect. ཨ་ནི་སྟོན་པའི་གི་བཀའ་ལ་ཨ་ནི་ག་རེ་ཟེར་ན་ནུས་པ་ཆེན་པོ་ཡོད་རེད། ཤུགས་རྐྱེན་ཅིག་མིའི་གི་སེམས་ཁམས་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་པའི་གི་དེ་འདྲའི་ནུས་པ་ཡོད་རེད་ཟེར་གི་འདི་འདུག་བ། འབྲས་བུ་གི་ཆ་ནས། ད་འདི་གི་སྟོན་པའི་གི་བཀའ་ལ་ནུས་པ་ཡོད་རེད། ནུས་པ་དེ་ག་བ་ལ་ཐོན་དགོས་རེད་ཟེར་ན། ང་ཚོ་སེམས་ཅན་གྱི་རྒྱུད་ལ་ཨ་ནི་སྡིག་པ་དག་ཡ་དང་ཉོན་མོངས་མེད་པ་བཟོ་ཡ་གི་དེ་འདྲའི་གི་ནུས་པ་ཡོད་རེད་བ། དེ་འདྲ་རེད། ཨ་ནི་དེའི་མཇུག་དེ་ལ་ང་ཚོ་ག་རེ། ད་འདི་ལུས་ལུས་གཉིས་ཆ་ཀློག་སྟངས་འདྲ་བོ་འགྲོ་གི་རེད། དང་པོ་དེ་ང་ཚོ་ག་རེ་ཟེར་ན་སྤྱིར་བཏང་ནམ་རྒྱུན་ང་ཚོ་བརླག་པ་ཟེར་གྱི་ཡོད་བ། འདི་གི་དོན་དག་རེད། ལྗང་གུ་ནང་ལ་ཡོད་དེ། Don't lose your keys. ཁྱེད་རང་གི་ལྡེ་མིག་མ་བརླག་པ་བྱས། Or team might lose the game. ཡང་ཤོར་བའི་གི་དོན་དག་ལ། འགྲན་བསྡུར་བྱས་ནས་ང་ཚོ་ཤོར་ཡ་ཡོད་བ། འདི་གི་དོན་དག་ལ་ཡང་གོ་ཡ་ཡོད་རེད། ད་ལམ་ང་ཚོའི་རུ་ཁག་དེ་རྩེད་མོ་དེ་ལ་ཕལ་ཆེར་ཤོར་ཡ་ཉེན་ཁ་འདུག་ཟེར་ཡ་དེ་འདྲ། I have lost my pen. ཨ་ནི་འདི་གི་འདས་ཚིག་དེ་ལ་lost རེད་བ། ང་སྨྱུ་གུ་བརླག་སོང་ཟེར། ད་འདི་འོག་གི་ལུས་དེ་ནམ་རྒྱུན་ག་རེ་ཟེར་ན་དུག་ལོག་རིགས་སུ་འདུག་བ། དུག་ལོག་རིགས་སུ་མི་ཁ་ཤས་མི་སོ་སོ་དང་འཚམ་པོ་མེད་པའི་གི་དུག་ལོག་ལྷུག་ལྷུག་དེ་འདྲ་གོན་ཡ་ཞིག་འདུག་བ། འདི་ལ་ལབ་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་ཕར་གློད་པ་ལ་ལབ་ཀྱི་རེད། ལྷོད་པ་ལབ་ཀྱི་རེད། ང་ཚོ་སེམས་ཅན་དེ་ཚོ་རྡང་ལ་བཏགས་བཞག་ཡོད་ན། རྟ་དང་ད་ནི་ར་དང་བ་ཕྱུགས་དེ་ཚོ་རྡང་ལ་བཏགས་བཞག་ཡོད་ན་འདི་དེ་ཕར་ལྷོད་ཡ་ཞིག་འདུག་བ། དེ་ལ་ལབ་ཀྱི་རེད། དེ་ག་ནང་བཞིན་གྱི་ལྷོད་ནི་གློད་ནི་ལྷོད་པ་ལ། གློད་པའི་གི་དོན་མ་ཡིན་པ་ཅིག་ལྷོད་པ་ལབ་དགོས་རེད་བ། འདི་རེད། The jeans are too loose. ད་ང་རང་གི་དོར་མ་སྐུ་གདུང་འདི་ཡ་ནི་དཔེ་ལྷུག་ལྷུག་འདུག་དེ་ཏག་ཏག་འགྲོ་བཞིན་མི་འདུག་ཟེར་ཡ་གི་དོན་རེད། The dog got loose from its leash. ད་ཁྱི་དེ་རྡང་ནས་ཤོར་སོང་ཟེར་ཡ་གི། ད་ད་ཡིན་ང་ཚོ་ག་རེ་རྡང་ལ་བཏགས་བཞག་ཡོད་རེད་བ། དེ་ནས་ཕར་ཤོར་སོང་། ཁྱི་ལྕགས་ཐག་བསྡམས་བཞག་པ་ཡིན་ན་དེ་དེ་ཤོར་སོང་ཟེར་གི་དོན་རེད། The screw is too loose. ཡང་ང་ཚོ་གི་ནམ་རྒྱུན་ང་ཚོ་ད་གཟེར་རུ་རྒྱག་བཞག་ཡོད་ར། གཟེར་དེ་ཚོ་བརྒྱབ་པ་ཡིན་ན་གཟེར་དེ་བརྟན་པོ་མེད་པ་ཡིན་ན་ཕར་ལྷུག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 ་འགྲོ་བཞིན་ལྷོད་པོ་འགྲོ་བཞིན་ལྷོད་ལྷོད་ལབ་དགོས་ར། ལྷོད་པོ་འགྲོ་བཞིན་ཡོད་པ་ཡིན་ན་འདི་ཡང་ལྷོད་པོ་འདུག་ཟེར་གི་ནང་དོན་དེ་འདྲ་རེད། ད་འདི་དག་ཆ་ཡི་དབང་དུ་བཏང་པ་ཡིན་ན་དང་པོ་དེ་ལ་ང་ཚོ་ཨོ་གཅིག་མ་གཏོགས་མི་འདུག་བ། གཉིས་པ་དེ་ལ་ང་ཚོ་ཨོ་གཉིས་ཡོད་རེད། གཞན་པ་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་འདིའི་མཇུག་དེ་ལ་ང་ཚོ་ག་རེ་ཡོད་རེད་ཟེར་བ་ཡིན་ན་ཀམ་པི་ལི་མེན་ཊི་ལབ་ཀྱི་རེད། ཀམ་པི་ལི་མེན་ཊི་འདི་གཉིས་ད་ཀློག་སྟངས་གཅིག་པ་གཅིག་རྐྱང་རེད། ཀམ་པི་ལི་མེན་ཊི་ཟེར་བ། དང་པོ་དེ་ལ་དོན་དག་དེ་ལྗང་གུ་ནང་ལ་ཡོད་དོན་དག་དེ་ང་ཚོ་ག་རེ་ཆ་ཚང་བར་བཟོ་བ། ཕུན་སུམ་ཚོགས་པར་བཟོ་བ། ཨ་ནི་ལེན་པོ་ཡོད་པར་སྟོན་པའི་གི་དོན་རེད། འདི་གི་ཀམ་པི་ལི་མེན་ཊི་དང་དེའི་འོག་གི་སྔོན་མོ་ནང་གི་ཀམ་པི་ལི་མེན་ཊི་ཚིག་གི་ཀློག་སྟངས་གཅིག་པ་གཅིག་རྐྱང་རེད། Rice is a good complement to a curry. ད་འབྲས་དེ་ང་ཚོ་སྤང་མ་མཉམ་དུ་ཟོས་པ་ཡིན་ན་ནི་ལེན་པོ་ཡོད་རེད། ཕུན་སུམ་ཚོགས་པ་ཡོད་རེད་ཟེར་ཡ་གི་དུས། སྤང་མ་གཅིག་པོ་ཟ་ན་ལེན་པོ་མེད་པ་ཅིག་དེ་ལ་འབྲས་ཅིག་བསྣན་པ་བརྒྱབ་པ་ཡིན་ན་ལེན་པོ་ཡོད་རྒྱུ། ཁ་ལག་དེ་ལ་ཅིག་ལེན་པོ་ཡོད་རྒྱུ་རེད་ཆགས་ཡ་ཅིག་དེ་འདྲ་རེད། Meditation complements Tibetan Buddhism practice. ཡང་དེ་བྱ་ཚིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་ང་ཚོ་གི་སྒོམ་ཉམས་ལེན་བྱས་འདུག་འདི་ག་ནི་ནང་པའི་གི་ལྟ་གྲུབ་ཟེར་བ་མ་རེད། ནང་པའི་གི་ཉམས་ལེན་ལ་ནི་ག་རེ་ཟེར་བ་རེད། དེ་ཁ་སྐོང་ཡག་པོ་བྱེད་ཀྱི་རེད་ཟེར། ཡང་ཁ་སྐོང་གི་དོན་ལ་ཁ་སྐོང་བའི་གི་དོན་ལ་བྱ་ཚིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། The music complements the prayer. ད་ང་ཚོ་ནམ་རྒྱུན་དེང་སང་ད་ཤུགས་ཆེན་པོ་འདུག་ཨ་ནི་ཞལ་འདོན་དང་ཁ་འདོན་དང་སྒྲོལ་མ་འདོན་པ་ཡིན་ན་རེད། ད་ག་རེ་འདོན་པ་ཡིན་ན་རེད། དེ་ལ་ནི་རྒྱབ་ལྗོངས་དེ་ལ་རོལ་དབྱངས་དེ་ནས་ལྷོད་ལྷོད་ཅན་བཏང་ཡ་ཅིག་འདུག་འདི་གི་ཡང་ཞལ་འདོན་གྱི་དེ་རིགས་ལ་ནི་ཏོག་ཙམ་སྙན་པོ་ཡོང་ཡ་ལ་ནི་ཁ་སྐོང་ཡག་པོ་བྱེད་ཀྱི་རེད། ཕུན་སུམ་ཚོགས་པ་བཟོ་གི་རེད་ཞེས། ད་འོག་གི་ཀམ་པི་ལི་མེན་ཊི་དེ་ང་ཚོ་ག་རེ་ནམ་རྒྱུན་ང་ཚོས་བསྔགས་བརྗོད་ཞུས་པ། བསྟོད་ར་འཐེན་པ། ཡི་རང་བྱས་པའི་གི་དོན་ལ་ཟེར་གྱི་ཡོད་རེད། He complimented her dress. ནི་ཁོས་ཀྱི་མོའི་གི་དུག་ལོག་ལ་གོས་ལོག་ལ་ནི་བསྔགས་བརྗོད་བྱས་སོང་ཟེར་གྱི་རེད། Thank you for the compliment. ད་མི་གཅིག་གིས་ཁྱེད་རང་གཅིག་ཡག་པོ་འདུག་གཉིས་ཡག་པོ་འདུག་ཅེས་ལབ་པ་ཡིན་ན་ནི་ཁྱེད་རང་གིས་བསྔགས་བརྗོད་བྱས་པར་ཐུགས་རྗེ་ཆེ། Thank you for the compliment. World leaders compliment the Dalai Lama's wisdom. ཨ་ནི་World leader ལབ་དུས་འཛམ་བུ་གླིང་གི་འགོ་དཔོན་འཛམ་བུ་གླིང་གི་དཔོན་པོ་དེ་ཚོ་གིས་ཨ་ནི་གོང་ས་མཆོག་གི་རྣམ་དཔྱོད་ལ་ནི་བསྔགས་བརྗོད་བྱེད་ཀྱི་འདུག་ཟེར་འདི་རེད། ད་འདི་གཉིས་ཀྱི་མ་འཁྲུག་པ་བྱས་ནས་སྦྱང་སྟངས་ཀྱི་ཨ་ནི་གདམས་ངག་འདྲ་ཞིག་ག་རེ་ཡོད་རེད་ཟེར་བ་ན། ཐོག་དེ་ང་ཚོ་ག་རེ་ཆ་ཚང་བར་བྱས་པ། ཁ་སྐོང་བ། ཕུན་སུམ་ཚོགས་པར་བྱས་པ། ལེན་པོ་ཡོད་པར་བཟོ་བའི་གི་དོན། སྤྱིར་བཏང་ནམ་རྒྱུན་ང་ཚོ་ཀམ་པི་ལིཊ་ཟེར་དུས་ཆ་ཚང་བ་ཟེར་གྱི་རེད་བ། འདི་གི་ཀམ་པི་ལིཊ་དེ་COMPLETE རེད་བ། འོ་འདི་གི་ཆ་ནས་སྦྱང་ན་འགྲིག་རེད། དེ་ཐོག་དེ་ཤེས་པ་ཡིན་ན་ཨ་ནི་འོག་དེ་མཉམ་དུ་མགོ་འཁྲུག་གི་མ་རེད། ད་འདིའི་མཇུག་དེ་ང་ཚོ་ག་རེ་པི་རིན་སི་པལ། པི་རིན་སི་པལ་ལབ་ད་འདི་ཀློག་སྟངས་འདྲ་བོ་འདྲ་བོ་ཅིག་རེད། ཐོག་དེ་ང་ཚོ་ལྗང་གུ་ནང་ལ་ཡོད་ཀྱི་པི་རིན་སི་པལ་དེ་ནམ་རྒྱུན་ང་ཚོ་གཙོ་བོ་ཟེར་ཡ་དེ་རེད། དེང་སང་ང་ཚོ་ཡོངས་གྲགས་ལ་བེད་སྤྱོད་བཏང་ཡིན་དུས་སློབ་གྲྭ་ཞིག་གི་སློབ་སྤྱི་སློབ་སྤྱི་ཚོགས་པ་ཞིག་གི་ད་འདི་ནང་ནས་འགོ་དཔོན་གཙོ་བོ་དེ་ལ་ང་ཚོ་ཟེར་གྱི་རེད་བ། The school principal called a meeting. ཨ་ནི་སློབ་གྲྭའི་སློབ་སྤྱི་མཆོག་ནས་སློབ་གྲྭའི་གི་གཙོ་འཛིན་མཆོག་ནས་ཨ་ནི་ཚོགས་འདུ་ཅིག་བཞག་འདུག་ཟེར། ཚོགས་འདུ་སྐད་བཏང་སོང་ཟེར་གྱི་དོན་དག་བྱས། Water is principal need for life. ཨ་ནི་ཆུ་དེ་མི་ཚེ་ནང་གི་དགོས་མཁོ་ནང་གི་མེད་དུ་མི་རུང་བ་གཙོ་བོ་དེ་ཞིག་གཙོ་བོ་ཅིག་རེད་ཟེར་གྱི་དོན་དག་བྱས། The Dalai Lama is the principal spiritual leader of Tibet. གོང་ས་མཆོག་ནི་ཨ་ནི་བོད་མི་ཡོངས་ཀྱི་བླ་ན་མེད་པའི་གི་དབུ་ཁྲིད་རེད། དབུ་ཁྲིད་གཙོ་བོ་རེད། ཨ་ནི་ང་ཚོའི་ནང་པའི་ཚང་མ་ནང་གི་ཨ་ནི་མི་སྣ་གཙོ་བོ་དེ་རེད་ཟེར་གྱི་དོན་དག་དེ་འདྲ་བྱས། ད་འོག་གི་པི་རིན་སི་པལ་དེ་ང་ཚོ་ག་རེ་ཟེར་ན། གཞི་རྩའི་གི་ལྟ་གྲུབ་ཟེར་ན་མི་འདུག་ལམ་ལུགས་ཟེར་ན་མི་འདུག་སྲོལ་ལུགས་ཟེར་ན་མི་འདུག་དེ་དོན་དག་མང་པོ་ཅིག་ཡོད་རེད། དེ་རེད། Kindness is a core principle of Buddhism. ད་ཨ་ནི་གཞན་སེམས་ཟེར་བ་ར་ང་ཚོ་གཞན་ལ་ཕན་པ་བྱས་ཏེ་ང་ཚོ་ནང་པའི་གི་ལྟ་གྲུབ་ནང་གི་ད་རྩ་བའི་གི་རྨང་གཞི་ཟེར་ན་མི་འདུག་ཨ་ནི་ལམ་ལུགས་ཡོད་ན་མེད་ན་དེ་རེད། The Dalai Lama teaches good principle. ཨ་ནི་གོང་ས་མཆོག་གིས་ང་ཚོ་ལ་ནམ་རྒྱུན་ལམ་ལུགས་ཟེར་དགོས་རེད་མ་རེད། ཨ་ནི་གཞི་རྩའི་གི་ལྟ་གྲུབ་དེ་འདྲ་ཡག་པོ་ཞིག་ལབ་ཀྱི་རེད། Helping other is a Buddhist principle. ཨ་ནི་གཞན་ལ་རོགས་པ་བྱས་ཏེ་ང་ཚོ་ནང་པའི་གི་ལྟ་གྲུབ་གཙོ་བོ་དེ་རེད། ལམ་ལུགས་གཙོ་བོ་དེ་རེད་ཟེར་གྱི་དོན་དག་དེ་འདྲ་བྱས། ད་འདིའི་མཇུག་གུ་དེ་ལ་ང་ཚོ་སི་ཊེ་ཤ་ནེ་རི། སི་ཊེ་ཤ་ནེ་རི་དེ་ད་ཡང་འདི་གཉིས་དེ་ཀློག་སྟངས་གཅིག་པ་བྱས། དག་ཆ་གི་མཇུག་དེ་ལ་ཁྱད་པར་འདུག་གཅིག་ལ་ERY་འདུག་གཅིག་ལ་ARY་འདུག་དང་པོ་ལྗང་གུ་ནང་ལ་ཡོད་རྒྱུ་དེ་ནམ་རྒྱུན་ང་ཚོ་ག་རེ་བརྟན་པོ་ཡོད་པ་མ་འགུལ་བར་བྱས་ནས་བརྟན་པོ་ཡོད་པའི་གི་དོན་ལ་རེད། The car remains stationary in traffic. ཊེ་ཕིག་ཟེར་ན་འགྲིག་གི་རེད། ད་རེཌ་ལའིཊ་ཟེར་ན་འགྲིག་གི་རེད་བ། ནམ་རྒྱུན་ང་ཚོ་ལམ་ཁ་བཟོ་འགྲོ་དུས་དེ་ནི་བར་ཐག་ཅིག་ལ་འགྲོ་མི་ཆོག་པ་བྱས་ནས་གློག་དམར་པོ་ཞིག་ཤར་ཡོད་དུས་དེ་དུས་ཨ་ནི་མོ་ཊ་མ་འགུལ་བ་བྱས་ནས་བརྟན་པོ་བསྡད་སོང་ཟེར་ཞེས་པའི་དོན་རེད། He is standing stationary. ཨ་ནི་ཁོ་མ་འགུལ་བ་བྱས་ནས་བརྟན་པོ་བྱས་ནས་ལངས་བསྡད་འདུག་ཟེར། The fan is very stationary now. ད་ང་ཚོ་རླུང་འཁོར་རུ་ཅིག་སྤར་བ་ཡིན་ན་རླུང་འཁོར་དེ་མཚམས་མཚམས་ཀ་ཏྲ་ཀ་ཏྲ་ཀ་ཏྲ་ཕར་འགུལ་ཚུར་འགུལ་བྱས་ནས་དེ་ནི་འདི་ལ་ཟད་འགྲོ་བརྒྱབ་ནས་བརྟན་པོ་བཟོ་བ་ཡིན་ན། ད་རླུང་འཁོར་དེ་བརྟན་པོ་འདུག་ཟེར་གྱི་འདི་འདྲ་ཞིག་ད་འོག་གི་སི་ཊེ་ཤ་ནེ་རི་ནི་ང་ཚོ་ག་རེ་ཟེར་ན། བོད་སྐད་ཀྱི་ནང་ནས་ཚིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་ངས་འདི་ལ་ཡིག་ཆའི་འགྲོ་ཅིག་བྲིས་ཤོད། ད་གང་ལྟར་ག་རེ་ཟེར་ན། ང་ཚོ་གི་སྨྱུ་གུ་རེད། དེ་ནི་ད་སློབ་གྲྭ་དང་འབྲེལ་བ་ཡོད་རྒྱུ་གི་ད་དེབ་དང་འབྲེལ་བ་སྨྱུ་གུ་དང་ད་ཐིག་ཤིང་དང་དེ་འདྲ་རིགས་ཚང་མ་དེ་ལ་ནི་ང་ཚོ་དེ་ག་རེ་ཟེར་གྱི་རེད། སི་ཊེ་ཤ་ནེ་རི་ཟེར་གྱི་རེད། I bought new stationery for school. ཨ་ནི་ང་རང་གི་ཨ་ནི་སློབ་གྲྭའི་གི་ཆེད་དུ་ངས་ཨ་ནི་དེ་ནས་ཡིག་ཆའི་སྨྱུ་གུ་དང་དེབ་དང་དེ་འདྲའི་གསར་པ་མང་པོ་ཉོས་པ་ཡོད། The shop sells school stationery. ཨ་ནི་ཚོང་ཁང་དེ་གིས་ཨ་ནི་སློབ་གྲྭའི་གི་སློབ་ཆས་ཟེར་བ་རེད། ཨ་ནི་དེབ་ཆས་ཟེར་བ་རེད། ཡིག་ཆས་ཟེར་བ་དེ་འདྲ་བཙོང་གི་རེད། That is a stationery shop. ད་ཚོང་ཁང་ལ་སི་ཊེ་ཤ་ནེ་རི་ཤོབ་ལབ་དུས་ནམ་རྒྱུན་ང་ཚོ་ག་རེ་དེབ་དང་སྨྱུ་གུ་དང་དེ་འདྲ་བཙོང་ས་གི་དེབ་འདུག་ཨ། ཚོང་ཁང་འདུག་ཨ། དེ་ཚོ་ལ་སི་ཊེ་ཤ་ནེ་རི་ཤོབ་ལབ་ཀྱི་རེད། དེ་འདྲ་བྱས། ད་འདིའི་མཇུག་གུ་འདི་ལ་ང་ཚོ་ག་རེ་ཡང་འདིའི་ཚིག་གཉིས་དེ་ཡང་མང་པོ་ཞིག་གི་ལ་འཁྲུག་ཉེན་ཁ་ཚ་བོ་ཡོད་རེད། གཅིག་དེ་དང་པོ་དེ་ག་རེ་ལྗང་གུ་ནང་ལ་ཡོད་རྒྱུ་དེ་ལ་ཌེ་ཟར་ཊི། ཌེ་ཟར་ཊི་ལབ་དུས་སྤྱིར་བཏང་ནམ་རྒྱུན་ང་ཚོ་བྱེ་ཐང་ལ་གོ་གི་རེད། དེ་ག་ནང་བཞིན་ཡང་དེ་བྱ་ཚིག་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ག་རེ་ཟེར་ན་ཡ་མེད་བཏང་བའི་གི་དོན། ཨ་ནི་ཕྱིས་སུ་བསྐྱུར་བའི་གི་དོན་དེ་འདྲ་ལ་གོ་ཡ་རེད། ད་དང་པོ་བྱེ་ཐང་གི་ངོ་ལ་དང་པོ་camel live, camel lives in the desert. ཨ་ནི་རྔ་མོང་དེ་བྱེ་ཐང་ལ་བསྡད་ཀྱི་རེད། བྱེ་ཐང་ལ་བྱེ་བ། The desert had lots of sand. བྱེ་ཐང་ལ་ཨ་ནི་བྱེ་མ་མང་པོ་ཡོད་རེད། སེན་ཌི་ཟེར་དུས་བྱེ་མ་བྱས། Don't desert your friends in need. ཨ་ནི་རོགས་པ་ལ་ཅིག་དཀའ་ངལ་ཡོད་དུས་རོགས་པ་ལ་ཅིག་རོགས་པ་དགོས་དུས་ཨ་ནི་ཁྱེད་རང་དེ་དུས་ཡ་མེད་དང་ཡ་མེད་རེད། ཟུར་ལ་བསྐྱུར་འགྲོ་ཡ་མེད་རེད་ལབ་ཡ་གི་དེ་བྱ་ཚིག་གི་དབང་དུ་བེད་སྤྱོད་བཏང་ན་འགྲིག་གི་རེད། ད་འདིའི་རྗེས་ལ་ང་ཚོ་ག་རེ་ཌི་ཟར་ཊི། འདི་ཀློག་སྟངས་དེ་ཏོག་ཙམ་ཁྱད་པར་ཅིག་ལྗང་གུ་ནང་དེ་ཌེ་ཟར་ཊི། འོག་དེ་ཌི་ཟར་ཊི། ཌི་ཟར་ཊི་ཟེར་དུས་ད་ང་ཚོ་བོད་སྐད་ནང་ནས་ཡང་ཏག་ཏག་ཅིག་བསྡད་མ་སོང་། ཚིག་འགྲོ་ཅིག་ད་འགྲེལ་བཤད་འགྲོ་ཅིག་ཞུ་བ་ཡིན་ན་ང་ཚོ་ཁ་ལག་ཟ་ཚར་ནས་རྗེས་ལ་ཨ་ནི་ཁ་ལག་བཞུ་བའི་གི་ཆེད་དུ་དེང་སང་ཡང་ཨའི་སི་ཀྲིམ་དང་མངར་མོ་རིགས་དང་དེ་ག་ནང་བཞིན་གྱི་ཤིང་ཏོག་ཟ་ཡ་ལུགས་སུ་དེ་འདྲ་འདུག་བ། འོ་དེ་འདྲ་གི་ཟ་ཡ་རིགས་དེ་ཚོ་ལ་ཌི་ཟར་ཊི་ལབ་ཀྱི་རེད། Ice cream is my favorite dessert. ཨ་ནི་འཁྱག་སྤྲེལ་དེ་ཨ་ནི་ཁ་ལག་ཟ་ཚར་ནས་རྗེས་ལ་ང་དགའ་ཤོས་ཅིག་ཡོད། Dessert comes after dinner. ད་ཁ་ལག་ཟ་ཚར་དགོང་དག་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ཌི་ཟར་ཊི་ཟ་དགོས། She made fruit for dessert. ད་དེ་རིང་ཁ་ལག་ཟ་ཚར་ནས་རྗེས་ལ་ཨ་ནི་ང་ཚོ་མཚམས་མཚམས་ཞུ་རྫས་འགྲོ་ཞིག་ལབ་ཀྱི་འདུག་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་དེ་ཞུ་ཡས་ཆེད་དུ་གྲོད་ཁོག་ཏོག་ཙམ་ཡང་མོ་ཆགས་པའི་ཆེད་དུ་འདྲ་བ། འདིའི་ཆེད་དུ་མོ་ཡང་ཨ་ནི་ཌི་ཟར་ཊི་ཤིང་ཏོག་གི་ཌི་ཟར་ཊི་བཟོ་འདུག་ད་འདིའི་མཇུག་དེ་ལ་ཡང་དེ་གལ་ཆེན་པོ་རེད། ཨེཌ་ཝའི་སི། ཨེཌ་ཝའི་སི། དེ་གཉིས་ཀློག་སྟངས་ཏོག་ཙམ་ཁྱད་པར་ཡོད་རེད། ཐོག་དེ་ཨེཌ་ཝའི་སི། ཨེཌ་ཝའི་སི། ཝའི་སི་དེ་ཤུགས་ཆེ་ལབ། འོག་དེ་ཨེཌ་ཝའི་སི། ཝའི་སི་དེ་ཡང་དེ་འདྲའི་ཤུགས་ཆེན་པོ་ཞིག་ལ་ལབ་མ་དགོས་པ་བྱས། ཨ་ནི་ཐོག་དེ་དོན་དག་ག་རེ་ཟེར་ན་ང་ཚོ་བསླབ་བྱ་ཟེར་བ་དེ་མིང་ཚིག་རེད། བྱ་ཚིག་མ་རེད། བསླབ་བྱ། The Dalai Lama gives peaceful advice. ཨ་ནི་གོང་ས་མཆོག་གིས་ཨ་ནི་སེམས་ལ་ཞི་བདེ་བསྐྲུན་པའི་གི་ཨ་ནི་བསླབ་བྱ་གནང་གི་རེད་ཟེར་གི། དེ་ལ་ཨ་ནི་འདི་མཉམ་དུ་བྱ་ཚིག་གིབ་བེད་སྤྱོད་གནང་འདུག་བ། ག་རེ་ཟེར་ན་ཁོ་རང་བྱ་ཚིག་མ་རེད་བ། བསླབ་བྱ་རང་རེད། President Obama followed the Dalai Lama's advice. ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་གོང་ས་མཆོག་གི་བཀའ་སློབ་ཨ་ནི་འདི་གཅིག་རེད། བཀའ་སློབ་ལ་འདི་ག་རེ་ཟེར་བ་ད། བཀའ་སློབ་ལ་ནི་བརྩི་བཀུར་བྱེད་ཀྱི་རེད། His advice came from Tibetan teaching. ཨ་ནི་ཁོས་ད་ལྟ་བསླབ་བྱ་ཞིག་རྒྱག་གི་འདུག་བསླབ་བྱ་ནི་ཨ་ནི་ང་ཚོ་བོད་པའི་གི་ཨ་ནི་རིག་གཞུང་ནས་སླེབས་བཞག་པ་ཞིག་རེད། ད་འདི་འོག་དེ་ག་རེ་ང་ཚོ་ད་སྤྱིར་བཏང་ད་བྱ་ཚིག་རེད། བསླབ་བྱ་རྒྱག་པའི་དོན། ལམ་སྟོན་བྱེད་པའི་གི་དོན་རེད། Advice. I advise you to study hard. ཁྱེད་རང་ལ་ངས་སློབ་སྦྱོང་ཡག་པོ་བྱེད་པའི་གི་ངས་ལམ་སྟོན་བྱེད་ཀྱི་ཡོད་ཟེར། བསླབ་བྱ་རྒྱག་གི་ཡོད། The doctor advised you on treatment. ཨ་ནི་སྨན་བཅོས་དང་འབྲེལ་བའི་གི་ཨ་ནི་ཁྱེད་རང་ལ་སྨན་པ་གིས་ལམ་སྟོན་བྱེད་ཀྱི་རེད། སྨན་པས་སྨན་དང་འབྲེལ་བའི་གི་ཨ་ནི་བསླབ་བྱ་གནང་གི་རེད། The Dalai Lama advises people to be kind. ཨ་ནི་གོང་ས་མཆོག་གིས་ནམ་ཞག་རྒྱུན་དུ་མི་ལ་ཨ་ནི་གཞན་སེམས་བྱེད་དགོས་པ། ཨ་ནི་མི་ལ་འཇམ་པོ་བྱེད་དགོས་པའི་གི་ཨ་ནི་བསླབ་བྱ་གནང་གི་རེད། བསླབ་བྱ་གནང་གི་ཡོད་རེད་ཞེས་པའི་གི་དོན་རེད། ད་དང་པོ་དེ་ག་རེ་བྱས། བསླབ་བྱ་རང་བྱས། འོག་དེ་བསླབ་བྱ་སྟེར་བ་དེ་བསླབ་བྱ་རྒྱག་པའི་དོན། ལམ་སྟོན་བྱེད་པའི་གི་དོན་རེད། ལགས་སོ། ད་དེ་རིང་གི་བརྙན་ཐུང་དེ་དེ་ག་རང་ཡིན། ཨ་ནི་ད་དབྱིན་ཇི་ནང་ལ་དེ་འདྲ་མང་པོ་ཡོད་རེད། མང་པོ་ནང་ནས་ད་ད་ལྟ་འདི་ཏོག་མགོ་རྙོག་པ། ཏོག་གལ་ཆེ་བ་བྱས་མགོ་རྙོག་པ་གི་འདི་འདྲ་ཅིག་རེད། འདི་ཅི་ནས་ངས་འདི་ནས་པར་སྐྲུན་བཞག་ཡོད། ལགས་སོ། དེ་ནི་ང་ཚོ་ཐེངས་རྗེས་མའི་སློབ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།